ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ་ད། ཐའེ་ཝན་ནང་ལོགས་ལ་ད་ཕྱི་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་ཀྱི་གནོན་ཤུགས་ཐོག་ནས་བཙན་འཛུལ་བྱེད་རྒྱུ་གི་ད་དེ་འདྲ་གི་ཉེན་ཁ་ཆེན་པོ་ཅིག་འདུག་ད། ཉེ་བའི་ཆར་རང་ལ་ཁོ་རང་ཚོ་ནང་ལོགས་ལ་ད་འོས་བསྡུ་ཆེན་མོ་ཅིག་འགྲོ་ཡི། དེའི་ནང་ལོགས་ནས་ཨ་ནི་ཅིག་ནང་ཁུལ་ལ་ཡིན་ན་ད་ཅིག་དམིགས་བསལ་གྱི་ནང་ནས་ད་ཅིག་ཐའེ་ཝན་ལ་དམིགས་བསལ་གྱི་ཉེན་ཁ་ཆེན་པོ་ཅིག་ཡོང་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཨ་ནི་ཐའེ་ཝན་ལ་ད་ཆི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་ཉེན་བརྡ་ཆེན་པོ་ཅིག་ད་ཕྱི་དང་ནང་གཉིས་ཀ་ནས་ཡོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ཙམ་པ་ད་དེ་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་ཅིག་ད་ཉི་མ་ཁ་ཤས་གོང་ཟེར་ན་མི་འདུག་གང་ལྟར་དེ་འདྲ་ལ་ད་ལྟ་ཐའེ་ཝན་ནང་ལོགས་ལ་ཡོད་པའི་གི་དམིགས་བསལ་གྱི་སྲིད་དོན་ཚོགས་པ། ད་ལྟ་གཞུང་འཛིན་ཚོགས་པ་དེ་གི་ཁ་གཏད་ཡོད་ན་མེད་ན་གཅིག་དེ་གོ་མིན་ཏང་ཚོགས་པ་ཟེར་རྒྱུ་འདི་ཡིན་པ་ཤེས་ཀྱི་མི་འདུག་དེ་ཙམ་པ་ད་དེའི་གི་གཙོ་འཛིན་དེ་ཁོ་རང་ཚོ་གི་བདམས་ཐོན་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་དེ་ཙམ་པ་ད་དེའི་གི་གཙོ་འཛིན་དེའི་གི་འདྲ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཨ་ནི་ཅིག་རྒྱབ་རྩ་བྱེད་བསྡད་མཁན་དང་འབྲེལ་བ་ཧ་ཅང་ཆེན་པོ་ཡོད་མཁན་ཅིག་ཡིན་དུས་དེའི་གི་ཐའེ་ཝན་ནང་ལོགས་ལ་རང་བཞིན་གྱི་ཨ་ནི་ཅིག་ཉེན་ཁ་ཆེན་པོ། ནང་ནས་ཉེན་ཁ་ཆེན་པོ་ཟེར་དགོས་པ་གང་ལྟར་དེ་འདྲ་ཅིག་བྱུང་བ་དང་མཉམ་དུ་ད་ཕྱི་གི་ཉེན་ཁ་དེ་ཅི་རེད་ཟེར་དུས་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ད་ལོ་མང་པོ་རིང་ལ་དངོས་ཤུགས་བརྒྱུད་གསུམ་ནས་ཐའེ་ཝན་ལ་ཉེན་བརྡ་མང་པོ་གཏོང་རྒྱུ་དང་ད་ད་ལྟ་བར་དུ་ལས་སྲིད་དོན་མི་སྣ་དང་བཤད་རྒྱུ་ཤེས་མཁན་མང་པོ་གཅིག་གིས་གདོང་བྱེད་རྒྱུ་དེ་ག་རེ་ཟེར་དུས་ཙམ་པ་2027གྱི་ཚུན་ཆད་ལ་ཐའེ་ཝན་དེ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཙན་བཟུང་བྱེད་རྒྱུ་གི་འཆར་གཞི་ཆ་ཚང་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཡིན་དུས་དེ་ཕྱི་གི་ད་ཐའེ་ཝན་ལ་ཉེན་ཁ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་ཕྱི་གི་ཉེན་ཁ་དེ་བཤད་མི་དགོས་པ་བྱས་ཨ་ནི་ནང་གི་ད་ཉེན་ཁ་དེ་གང་འདྲ་ཟེར་ནས་ཆགས་ཀྱི་འདུག་ཟེར་དུས་ཙམ་པ་ད། དང་པོ་དེ་ཅི་རེད་ཟེར་དུས་ཙམ་པ་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ཐའེ་ཝན་ནང་ལོགས་ཡོད་པའི་གི་ད་ལྟ་གཞུང་འཛིན་ཚོགས་པ་གི་ཁ་གཏད་ཆེ་ཤོས་གོ་མིན་ཏང་སྲིད་དོན་ཚོགས་པ་འདི་གི་ཁོ་རང་ཚོ་གི་ད་ཅི་ཟེར་དགོས་རེད་གོ་ཅིག་དམིགས་བསལ་གྱི་འགོ་གཙོ་དེ་བདམས་ཡོད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་རེད། དེ་ཡིན་ཙམ་པ་ད་འགོ་གཙོ་གསར་པ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཐའེ་ཝན་ནང་ལོགས་ལ་ཨ་ནི་ཉེན་ཁ་གསར་པ་ཅིག་ཆགས་ཀྱི་ཡོད་པ་ཟེར་དགོས་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་མོ་ག་རེ་རེད་ཟེར་ཡས་ཅིག་རེད་པ། ད་མོ་ཟེར་ན་མི་འདུག་ད་ལྟ་འགོ་གཙོ་དེ་བུད་མེད་ཅིག་རེད་འདུག་པ། དེ་ཡིན་ཙམ་པ་ད་བུད་མེད་དེ་སུ་རེད། དེ་འདྲ་གི་ནང་ནས་ཉེན་ཁ་ཆགས་དགོས་རྒྱུ་ག་འདྲ་འདྲ་ཅིག་རེད་གི་ཡོད་རེད་ཟེར། དེ་གི་ཐོག་ལ་ང་ཚོ་རྒྱུས་ལོན་ཅིག་བྱས་པ་ཡིན་ན། ད་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ཕྱི་བའི་ཆ་ནས་གོ་མིན་ཏང་གི་སྲིད་དོན་ཚོགས་པ་འདི་འདྲ་ཡིན་ན་ད་ལྟ་ཐའེ་ཝན་ནང་ལ་ཡོད་འཇོག་དེ་འདྲ་ཡིན་ན་ད་ཐའེ་ཝན་ནང་ལོགས་ནས་ད་ཅིག་སྲིད་དོན་ཚོགས་པ་དམིགས་བསལ་གྱིས་ཆགས་ཀྱི་ཡོད་པ་ཤུགས་རྐྱེན་ཆེན་པོ་ཡོད་མཁན་གྱི་དེ་འདྲ་ཅིག་ཡིན་དུས་འདིའི་གི་ཨ་ནི་ཅིག་རང་བཞིན་གྱི་ལོ་རྒྱུས་ཐོག་ནས་བལྟས་པ་ཡིན་ན་རེད། ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་འབྲེལ་བ་ཧ་ཅང་ཆེན་པོ་ཡོད་མཁན་གྱི་དེ་འདྲ་གི་ཚོགས་པ་ཅིག་ཡིན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་དང་གཉིས་པ་དེ་ཅི་རེད་ཟེར་དུས་ཙམ་པ་ད་རེས་ཁོ་རང་ཚོ་གི་འགོ་གཙོ་གདམ་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་དེ་སྔོན་ཐའེ་ཝན་གྱི་ཁྲིམས་རྩོད་པ་ཟུར་པ་དེ་འདྲ་ཅིག་ཡིན་པ་ལབ་དགོས་རེད་པ། ཁྲིམས་རྩོད་པ་ཟུར་པ་དེ་འདྲ་ཅིག་ཡིན་པ་བྱས། ཨ་ནི་མོ་རང་གི་མིང་ལ་ཁྲེན་ལི་ཝུན་ལབ་ཀྱི་འདུག་ཨ་ནི་ལོ་55རེད་དེ་ཤག་ད་ལྟ་བུད་མེད་དེ། དེ་ཡིན་ཙམ་པ་ད་མོ་འདྲ་ཡིན་ན་ཅི་ཟེར་དགོས་རེད་གོ་ཅིག་ད་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྲིད་ཇུས་ཅིག་ཡོད་རེད་པ། ད་ཅི་ཟེར་དགོས་རེད་གོ་ཅིག་རྒྱ་ནག་གཅིག་གི་ད་སྲིད་ཇུས་ཟེར་ན་རེད། རྒྱ་ནག་གཅིག་གི་རྩ་འཛིན་ཟེར་ན་རེད། གང་ལྟར་དེ་འདྲ་ཅིག་ཡོད་དེ་ལས་མ་རེད། One China Policy ཡང་ན་One China Principle ལབ་ཡ་འདིའི་གི་ཐོག་ལ་རྒྱབ་སྐྱོར་ཧ་ཅང་ཆེན་པོ་བྱས་བསྡད་པའི་གི་དེ་འདྲ་བུད་མེད་ཅིག་ཡིན་པ་ཤེས་ཀྱི་འདུག་གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ། གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་ཀྱི་འགོ་གཙོ་ཞི་ཅིན་ཕིང་དང་ད་ལྟ་གི་གོ་མིན་ཏང་གི་སྲིད་དོན་ཚོགས་པ་གི་བདམས་ཐོན་བྱུང་བའི་གི་འགོ་གཙོ་བུད་མེད་འདི་དང་མཉམ་དུ་ལས་ད་ཅི་ཟེར་དགོས་རེད། ཕར་ཚུར་ཡི་གེ་གི་ཐོག་ནས་མོ་རང་བདམས་ཐོན་བྱུང་ཚར་བའི་གི་རྗེས་ལ་འབྲེལ་བ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེ་འདྲ་ཡིན་ན་འགོ་གཙོ་ཞི་ཅིན་ཕིང་གིས་མོ་ལ་ཅི་ཟེར་དགོས་རེད་གོ་ཅིག་མོ་ལ་རྒྱལ་ཁ་ཐོབ་རྒྱུ་དེ་འདྲ་ཡིན་ན་ཅིག་འཚམས་འདྲི་ཆེན་པོ་ཞུ་རྒྱུ་དང་མཉམ་དུ་ད་མ་འོངས་པ་ལ་ཡིན་ན་ཐའེ་ཝན་ནང་ལ་ཡོད་པའི་གི་སྲིད་དོན་ཚོགས་པ་འདི་གཉིས་ཀྱི་ཤུགས་རྒྱག་ནས་ཨ་ནི་ཅིག་རྒྱ་ནག་མཉམ་དུ་ལ་ཚུར་ད་ཅི་ཟེར་དགོས་རེད་གོ་ཅིག་ཟླ་སྒྲིལ་གཏོང་རྒྱུ་ཟེར་ཡ་ཅིག་རེད། ཡུ་ནི་ཕི་ཁེ་ཤན་ལབ་ཡ་འདི་འདི་གཏོང་རྒྱུ་ལ་ཤུགས་རྒྱག་དགོས་ཚུལ་གལ་གནད་ཆེན་པོ་ཡིན་ཚུལ་དེ་འདྲ་གི་ཡི་གེ་བྲིས་ཡོད་པའི་གི་གནས་ཚུལ་འདུག་ཡི་གེ་དེ་ཚོ་ཡིན་ན་ད་གསར་འགྱུར་བརྒྱུད་ལམ་ཁག་མང་པོ་ནང་ཐོན་བསྡད་པའི་གི་དེ་འདྲ་རེད་དེ་ཆ། དེ་དང་མཉམ་དུ་ད་མོ་རང་གི་ཕར་ཨ་ནི་ཅིག་ཞི་ཅིན་ཕིང་ལ་ཡིག་ལན་ཟེར་ན་མི་འདུག་ག་རེ་སྤྲད་འདུག་ཟེར་དུས་ཙམ་པ། ཅི་ཟེར་དགོས་རེད་གོ། ད་གཙོ་བོ་དེ་འདྲ་ཡིན་ན་ཅིག་ད་ལྟ་ཐའེ་ཝན་ཅི་ཟེར་དགོས་རེད་གོ། ཐའེ་ཝན་གྱི་མཚོ་འགག་ཟེར་དགོས་རེད་པ། ད་ཐའེ་ཝན་Strait ལབ་ཡ་འདི་གི་ད་ཕར་ཕྱོགས་དང་ཚུར་ཕྱོགས་གནས་བསྡད་མཁན་དེ་གཉིས་ཀ་ཡིན་ན་ཅི་ཟེར་དགོས་རེད་གོ། ཅིག་རྒྱ་ནག་གཅིག་གི་ཨ་ནི་ཅིག་ཅི་ཟེར་དགོས་རེད་གོ། རྒྱལ་ཁབ་ཅིག་རེད་དེ་ཡོད་པ་དེ་འདྲ་བཤད་གི་འདུག Chinese nation ལབ་ནས་དེ་འདྲ་ཅིག་མ་གཏོགས་གཞན་པ་གཉིས་མེད་ཚུལ་དེ་འདྲ་ཅིག་བཤད་ཡོད་དུས། དེ་གཉིས་བར་ལ་ཨ་ནི་ཅིག་ཕར་ཚུར་འབྲེལ་ལམ་གྱི་ཐོག་ནས་ཡིན་ན་རེད། གང་ཅིག་གི་ཐོག་ནས་ཡིན་ན་རེད། ཨ་ནི་ཅིག་དམིགས་བསལ་གྱི་ད་ཅིག་གསར་པ་ཅིག་བཟོ་རྒྱུ་དེ་འདྲ་ཡིན་ན་ཧ་ཅང་ཧ་ཅང་གི་གནད་འགག་ཆེན་པོ་ཡིན་ཚུལ་དེ་འདྲ་གི་ཡིག་ལན་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ཡིག་ལན་འདི་ནང་ལོགས་ནས་ང་ཚོ་ཤེས་ཐུབ་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ཨ་ནི་མོ་རང་ད་རེས་གོ་མིན་ཏང་གཙོ་འཛིན་འདི་གི་ཁྲོད་ནས་གཙོ་བོ་དེ་རྒྱ་ནག་མཉམ་དུ་ལ་ཟུང་འབྲེལ་བྱས་ནས་ཤུགས་རྒྱག་རྒྱུ་དེ་ད་ཀྱི་ལས་ཀ་གཙོ་བོ་འདྲ་ཅིག་ཡིན་པའི་གི་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཞིག་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་དེ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གི་རྒྱ་ནག་གཅིག་གི་སྲིད་ཇུས་ཟེར་ན་མི་འདུག་གང་ལྟར་འདི་གི་ཐོག་ལས་ཨ་ནི་ཅིག་འགྲོ་རྒྱུ་ཟེར་གི་རེད་པ། འདི་གི་ཐོག་ནས་ཕར་ཟུང་འབྲེལ་བྱེད་རྒྱུ་དེ་འདྲ་གི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། ཟླ་སྒྲིལ་གཏོང་རྒྱུ་ཟེར་གི་རེད་པ། དེ་འདྲ་ཡིན་ན་ད་1992་ལོ་ལ་ཨ་ནི་ཅིག་ཅི་ཟེར་གི་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཡོངས་གྲགས་ཀྱི་ཐོག་ནས་རྒྱ་ནག་གཅིག་གི་སྲིད་ཇུས་ཟེར་ན་མི་འདུག་གང་ལྟར་དེ་རྩ་འཛིན་དེ་སྤེལ་ཡོད་པ། དེ་ལ་ཡོངས་གྲགས་ཀྱི་ཐོག་ནས་1992་consensus་ལོ་ཡ། ད་གང་ལྟར་དེ་འདྲ་ཅིག་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་དེ་འདྲ་ཡིན་ན་གཙོ་བོ་དེ་ངས་གོང་དུ་ཞུས་པ་ནང་བཞིན་གི་ཅི་ཟེར་གི་རེད། རྒྱལ་ཁབ་གཅིག་གི་སྲིད་ཇུས་ཟེར་གྱི་རེད་པ། གང་ལྟར་དེ་ད་གཞན་པ་མང་པོ་བཤད་བསྡད་ཡ་དེ་སྔོན་མ་ཏེང་ཞའོ་ཕིང་དང་དེ་འདྲ་གི་ཡོད་དེ་བཤད་བསྡད་ཡ་དེ་ཅི་རེད་ཟེར་ན། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་ཡ་ད་དེ་ཚོ་འདྲ་མི་འདྲ་མང་པོ་ཡོད་བསྡད་པའི་གི་མདོར་བསྡུས་པ་ཡིན་ན་ཐའེ་ཝན་ཟེར་རྒྱུ་དེ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་སྔོན་ནས་བཤད་བསྡད་པའི་གི་རྒྱ་ནག་གི་ཆ་ཤས་ཡིན་ཚུལ་དེ་མེས་རྒྱལ་ནས་ཁ་བྲལ་ཡ་མེད་ཚུལ་ཚུར་ཟླ་སྒྲིལ་གཏོང་དགོས་རྒྱུ་ཟེར་ནས་དེ་བཤད་བསྡད་པ། ད་དེ་འདྲའི་གི་མགོ་སྐོར་གཏོང་ནས་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བཙན་འཛུལ་བྱས་ནས་ཨ་ནི་ཅིག་ང་ཚོ་ཡོངས་སུ་རྫོགས་པ་ཚང་མ་དང་འཕྲོག་བསྲེག་གཏུབ་འཇོམས་སུ་ཚང་མ་བྱས་ནས་ད་གང་ལྟར་དེ་འདྲ་གི་གནས་ཚུལ་ཆགས་སོང་ནས་མི་རེད། དེ་ཡིན་ཙང་མ་ད་དེ་གི་སྲིད་ཇུས་སྐྱིད་པ་ཅིག་ཐའེ་ཝན་གི་ཐོག་ལ་ཁོ་རང་ཚོ་གིས་བཀོལ་སྤྱོད་བྱས་པའི་གི་དེ་འདྲ་གི་ཐོག་ནས་ཟླ་སྒྲིལ་གཏོང་ཐབས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་བཞི་པ་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་བཞི་པ་དེ་ད་ལྟ་གི་གོ་མིན་ཏང་གི་ད་འགོ་གཙོ་གསར་པ་བུད་མེད་འདི་འདྲ་ཡིན་ན་མོ་རང་གི་མིང་ལ་ངས་གོང་དུ་ཞུས་སོང་ང་། འདི་རེད། ཁྲེན་ལིན་ཝུན་ལོ་ཡ། འདིའི་གི་ད་ལྟ་གཞུང་འཛིན་ཚོགས་པ་གི་ཡིན་ན་ཤུགས་གཙོ་བོ་རྒྱག་ས་དེ་ག་རེ་ཟེར་དུས་ཙམ་པ། མ་འོངས་པ་ཐའེ་ཝན་ནང་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་བཙན་འཛུལ་བྱེད་སྲིད་པ་ཡིན་དུས། དེའི་གི་ཆེད་དུ་ཁོ་རང་ཚོ་གི་འགྲོ་སྒོ་ཧ་ལས་པ་གི་ཆེན་པོ་ཨ་ནི་ཅིག་ཡར་ཆེ་རུ་གཏོང་ནས་ཁོ་རང་ཚོ་གི་བདེ་སྲུང་དང་འབྲེལ་བའི་ཐོག་ནས་འགྲོ་སྒོ་ཆེན་པོ་ཞིག་གཏོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་དེ་ཚོ་ལ་དགག་པ་ཧ་ཅང་ཤུགས་ཆེན་པོ་རྒྱག་མཁན་གི་བུད་མེད་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་ཙམ་པ་གཙོ་བོ་དེ་ཨ་ནི་ཅིག་ཆི་ཟེར་གི་རེད་གོ། རྒྱ་ནག་ཟླ་སྒྲིལ་གཏོང་རྒྱུ་དེ་གལ་ཆེན་པོ་ཡིན་ཚུལ། དེ་འདྲ་གི་འགྲོ་སོང་གཏོང་ན་ཆོ་མེད་འགྲོ་ཡིན་ཚུལ་གི་དེ་འདྲ་གི་དགག་པ་རྒྱག་མཁན་ཟེར་གི་རེད་པ་ཅིག་རེད་འདུག་ལྔ་པ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་མོ་རང་གི་ག་རེ་བཤད་གི་འདུག་ཟེར་ཙམ་པ། མོ་རྒྱ་ནག་ནང་ལོགས་འགྲོ་ནས་ད་བྱུང་བ་ཡིན་ན་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་ཐུག་ནས་ཨ་ནི་ཅིག་ཕར་ཚུར་སྐད་ཆ་བཤད་རྒྱུ། ད་ལྟ་ཐའེ་ཝན་དང་ཁོ་གཉིས་བར་ལ་མི་མཐུན་པའི་གི་གནད་དོན་མང་པོ་ཡོད་དུས་དེ་ཚོ་གླེང་རྒྱུ། ཨ་ནི་ཞི་བདེ་གི་ངང་ནས་ད་ཅིག་ཕར་ཚུར་མཉམ་འབྲེལ་བྱེད་རྒྱུ་གཙོ་བོ་དེ་འདྲ་ཡིན་ན། ད་ད་ལྟ་ཐའེ་ཝན་དང་ཅིག་རྒྱ་ནག་སྐམ་ས་ཟེར་ན་མི་འདུག་དེ་གཉིས་གཅིག་ཡིན་དུས་དེའི་གཅིག་གི་ངོ་བོ་དེ་ཚུར་གྲུབ་ཡ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ལ་གླེང་རྒྱུ་ཡིན་པའི་གི་གནས་ཚུལ་ཐོན་ཡོད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་དེ་ཡིན་ཙམ་པ་ད་དེ་ཚོ་ལ་བལྟ་བ་ཡིན་ན་ད་རེས་ཀྱི་གོ་མིན་ཏང་གི་འགོ་གཙོ་འདི་འདྲ་ཡིན་ན་ད་སྔོན་མ་མང་པོ་བྱུང་ནས་དེ་འདྲ་གི་གནས་ཚུལ་མང་པོ་རེད་དེ། ད་ལྟ་དེ་འདྲ་ཡིན་ན་ད་སྔར་དང་མ་འདྲ་བ་གི་དམིགས་བསལ་གྱི་གནས་ཚུལ་གཅིག་དེ་ཡིན་ན། ཆི་ཟེར་གོ་ཅིག་གཞན་པ་ལས་ལྷག་ཙམ་གི་མོ་རང་རྒྱ་ནག་ཕྱོགས་ལ་ཕར་ཟླ་སྒྲིལ་གཏོང་རྒྱུ་གི་དམིགས་བསལ་གྱི་ཤུགས་རྒྱག་མཁན་དང་དེ་ལ་རྒྱབ་སྐྱོར་ཆེན་པོ་བྱེད་མཁན་གྱི་དེ་འདྲ་གི་བུད་མེད་ཅིག་ཡིན་པའི་གི་གནས་ཚུལ་དེ་འདྲ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ད་འདི་གི་ཐོག་ནས་བཤད་ཡོང་དུས་ད་ལྟ་གཞུང་འཛིན་ཚོགས་པ་ཁོ་རང་ཚོ་གི་འདིར་བ་ཅི་ཟེར་གི་རེད། དམངས་གཙོ་ལི་བྷི་རལ་དེ་རེད་མི་འདུག་ད་ངས་ཕལ་ཆེར་བརྙན་ཐུང་གཞན་པ་ཅིག་ནང་ནོར་ཟིན་ས། Liberal Progressive Party ཕལ་ཆེར་དེ་འདྲ་ཅིག་ལོ་ཡོད་ས་དེ་རེད་མི་འདུག་འདི་རེད་ཤག Democratic Progressive Party ལོ་ད་དམངས་གཙོ་ཡར་རྒྱས་ཀྱི་སྲིད་དོན་ཚོགས་པ་ཟེར་ན་འགྲིག་མི་འདུག་ད་གང་ལྟར་དེ་རེད་འདུག་བ། དེའི་DPP ལོ་ཡ་དེའི་གི་ད་ལྟ་ཁོ་རང་ཚོ་གི་གཞུང་འཛིན་ཚོགས་པ་འདི་གི་ཡིན་ན་ཨ་ནི་ཅིག་རྒྱ་ནག་མཉམ་དུ་སྐད་ཆ་བཤད་རྒྱུ་དང་1992་ལོ་ལ་ཁོ་རང་ཚོ་བཤད་བསྡད་པའི་གི་རྒྱ་ནག་གཅིག་གི་སྲིད་ཇུས་ཟེར་ཡ་དེ་ཚོ་རྩ་བ་ཉིད་ནས་ཡོང་རྒྱུ་མེད་པའི་གི་དེ་འདྲ་གི་ད་ཆི་ཟེར་གི་རེད་གོ་ཅིག་ངོས་ལེན་བྱེད་གི་མེད་པའི་གི་སྐྱོན་བརྗོད་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེ་འདྲ་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་གི་ད་བདེ་སྲུང་གི་ཆེད་དུ་འགྲོ་སོང་གཙོ་བོ་གཏོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་དུས་ཙམ་པ་ད་དེ་ཡིན་དུས་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་གི་གཞུང་འཛིན་ཚོགས་པ་ཐའེ་ཝན་གི་ཆི་ཟེར་གི་རེད་གོ་ཅིག་དམིགས་བསལ་གི་གཙོ་འཛིན་དང་མཉམ་དུ་རྩ་བ་ཉིད་ནས་ཐུག་རྒྱུ་མིན་པ། ཁོ་ཡིན་ན་ཨ་ནི་ཁ་བྲལ་རིང་ལུགས་པ་ཟེར་ཡ་ཅིག་ཡོད་རེད་པ། ད་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ང་ཚོ་བོད་མི་ཚོ་ལ་མ་ཉེས་ཁ་གཡོག་བྱས་ནས་གཡོག་བསྡད་ཀྱི་འདུག་བ། ཁ་བྲལ་རིང་ལུགས་ཟེར་ནས་འདི་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཁོ་མཉམ་དུ་སྐད་ཆ་བཤད་རྒྱུ་མིན་ཟེར་ནས་ད་གོ་མིན་ཏང་འདི་འདྲ་གི་གདམ་གྱི་དེ་ཚོ་ཡིན་ན་ཁོ་རང་བཞིན་གྱི་སྲིད་ཇུས་ངན་པ་བསླུ་བྲིད་ངན་པ་ཅིག་གི་ཐོག་ནས་གོ་སྐབས་ཀྱི་ཐོག་ནས་འདི་རང་བཞིན་གྱི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཤུགས་གཙོ་བོ་རྒྱག་ས་གི་གོ་སྐབས་དམིགས་བསལ་གྱི་གསར་པ་ཅིག་ཡོང་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཙམ་མ་ཟད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཉི་ཧོང་ལ་ཨ་ནི་ཅིག་དམིགས་བསལ་གྱི་རེ་སྐུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ནས་ཨ་ནི་ཅིག་ཐའེ་ཝན་དེ་ད་རྒྱ་ནག་མཉམ་དུ་ཕར་ཟླ་སྒྲིལ་གཏོང་རྒྱུ་དེ་ཚོ་དང་འབྲེལ་བའི་ཐོག་ནས་ཅིག་ཉི་ཧོང་གི་ཡིན་ན་ཨ་ནི་ཅིག་དེ་ལ་རྒྱབ་སྐྱོར་ཅིག་གནང་རྒྱུ་ལ་རེ་བ་ཆེན་པོ་ཡོད་ཚུལ་གྱི་དེ་གང་ལྟར་དེ་འདྲ་གི་སྐད་ཆ་བཤད་དུས་ད་དེ་ཚོ་ཁོ་རང་ཚོ་གི་ཚོང་འབྲེལ་དང་གང་ཅིག་གི་ཐད་ནས་འབྲེལ་བ་ ཆེན་པོ་གི་ཐོག་ནས་གནད་འགག་ཆེན་པོ་ཅིག་རེད་ཡོང་གི་འདུག་བ། རེད་དེ་ཉི་ཧོང་གི་ངོས་ནས་ད་ཀྱི་ད་ལྟ་གི་ཉི་ཧོང་གི་ད་སྲིད་བློན་ཐོག་མ་བུད་མེད་ཅིག་བདམས་མ་སོང་མོ་གི་སྔོན་མ་ག་རེ་བཤད་འདུག་ཟེར་དུས་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་ཨ་ནི་ཅིག་ཉི་ཧོང་ལ་རྦད་དེ་མཐོང་ཆུང་སྤྲང་མོ་ཅིག་གཏོང་ཡོད་པའི་གི་དེ་འདྲ་གི་ཡིན་དུས་དེ་རང་བཞིན་གྱི་ཉེན་ཁ་ཆེན་པོ་ཅིག་ཆགས་ཡོང་དུས་དེ་ལ་ཨ་ནི་ཅིག་ཁ་གཏད་གཅོག་རྒྱུ་ལ་ངེས་པར་དུ་ང་ཚོ་བྱེད་དགོས་འདུག་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་པའི་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་དེ་ལ་ལྟ་བ་ཡིན་ན་ད་ལྟ་གི་བུད་མེད་འདི་ཡིན་ན་ཁོ་རང་བཞིན་གྱི་རྙིང་ཞེན་རིང་ལུགས་རྒྱ་ཞེན་ཆེན་པོ་ཅིག་ཡོད་ཚར་དུས་ད་མང་པོ་ཅིག་གིས་བཤད་སྲོལ་བྱས་པ་ཡིན་ན་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་དང་འབྲེལ་བ་ཅིག་སྡུག་ཏུ་འགྲོ་རྒྱུ་མ་གཏོགས་ཡག་རུ་འགྲོ་གི་མ་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་གཅིག་རེད། གཉིས་ནས་མོ་སྐད་ཆ་བཤད་རྒྱུ་འདི་གི་ཐོག་ལ་ལྟ་བ་ཡིན་ན་རྒྱ་ནག་ལ་ཅིག་རྒྱབ་སྐྱོར་བྱེད་རྒྱུ་ཕར་བཞག་ཅིག་འགལ་ཟླ་ལངས་རྒྱུ་གི་གནས་སྟངས་བཟོ་ལྟ་འདྲ་ཅིག་གང་ལྟར་དེ་འདྲ་ཅིག་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་གནད་དོན་ཚོ་ཚོ་ཡིན་ན་ཅིག་ཧ་ཅང་གི་གནད་འགག་ཆེན་པོ་ཡིན་དུས། ཨ་ནི་ཅིག་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་འདྲ་གི་གོ་སྐབས་བཟུང་ནས་གོ་མིན་ཏང་གི་ད་ལྟ་ཅི་ཟེར་དགོས་རེད་གོ་ཅིག་འགོ་གཙོ་གསར་པ་འདི་དང་འབྲེལ་བའི་ཐོག་ནས་ཟླ་སྒྲིལ་གཏོང་རྒྱུ་ལ་ནང་ནས་ད་དཀྲུག་རྒྱུ། ཨ་ནི་ནང་ལ་ད་ལྟ་གི་གོ་མིན་ཏང་གི་འགོ་གཙོ་རྒྱ་ནག་ལ་རྒྱབ་སྐྱོར་བྱེད་བསྡད་མཁན་གཙོ་བོ་དེ་འདྲ་ཡིན་ན་གོ་མིན་ཏང་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་2092ལོ་ཁོ་རྒྱ་ནག་གཅིག་གི་སྲིད་ཇུས་ཟེར་ཡ་འདི་ལ་རྒྱབ་སྐྱོར་བྱེད་བསྡད་མཁན་དེ་འདྲའི་ཁོ་གཉིས་བར་དུ་བཞག་པའི་གི་དམིགས་བསལ་ཅིག་རེད་ཟེར་བ་ཟེར་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་གཞི་ལ་བཞག་པའི་ཐོག་ནས་ནི་ཅིག་གོ་དངོས་སློབ་ཁྲིད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོང་དུས་ད་ལྟ་བུད་མེད་དེ་འདྲ་ཡིན་ན་དེ་འདྲ་གི་རྒྱབ་སྐྱོར་དྲང་པོ་བྱས་དེ་ནི་ད་ལྟ་གི་གཞུང་འཛིན་ཚོགས་པ་དེ་ལ་ད་ཅིག་འགལ་ཟླ་ལངས་བསྡད་མཁན་ཅིག་ཡིན་དུས་དེས་ད་ཐའེ་ཝན་ནང་ལོགས་ལ་ནང་གི་ད་རྙོག་དྲ་དང་ནང་གི་དཀའ་ངལ་ནང་གི་ཉེན་ཁ་ཧ་ཅང་ཆེན་པོ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་ས་ང་ཚོ་མཉམ་ད་ལྟ་ཡང་ལོག་ཤོག་ཡིན་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།